རྩ་ཡིག་བྱས་པ་ཡིན་ན། རྣམ་འགྲེལ་དང་རྩ་བ་བྱས་པ་ཡིན་ན། རྣམ་ཤེས་ནུས་པ་ངེས་པའི་ཕྱིར། གཅིག་ནས་གཅིག་གི་རྒྱུན་ཡིན་ཏེ། རྣམ་ཤེས་དོན་གཞན་ཆགས་པ་ཡིས། ནུས་མེད་དོན་གཞན་མི་འཛིན་ཕྱིར་ཟེར་ཡ་གི། དེ་གི་ཐད་ནས་འགྲེལ་པ་ནང་དུ་བྱེད་འོང་དུས་ཙམ་པ། འོ་བྱས་ཙང་། ཡིད་ཀྱི་རྣམ་པར་ཤེས་པ་ཡི་ནི་བདག་རྐྱེན་བྱས་ནས། ཡིད་ཀྱི་རྣམ་པར་ཤེས་པ་རེ་རེ་མ་གཏོགས་གཉིས་དེ་འདྲ་སྐྱེ་གི་མ་རེད་ཟེར། རྣམ་ཤེས་ནུས་པ་ངེས་པའི་ཕྱིར། གཅིག་ནས་གཅིག་གི་རྒྱུན་ཡིན་ཏེ། རྣམ་ཤེས་དོན་གཞན་ཆགས་པ་ཡིས་ཟེར་དུས་ཙམ་པ། ཡུལ་གཅིག་ལ་གཏད་འོང་དུས་ཙམ་པ། ཡུལ་གཞན་འཛིན་མཁན་གྱི་རྣམ་ཤེས་ཀྱི་དེ་མ་ཐག་ད་གིན་རྒན་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས། ངས་མཁས་མཆོག་གིས་གསུངས་པ་ནང་བཞིན། རྣམ་ཤེས་ཐ་དད་པ་ཆོས་ག་ཟེར་དགོས་རེད་ད། ཡིད་ཀྱི་རྣམ་པར་ཤེས་པ་རྫས་ཐ་དད་པ་གཉིས་ཅིག་ཅར་དུ་སྐྱེ་ཡ་ཡོད་མ་རེད། དེ་མེད་དེ། ད་ལྟ་གངས་ཅན་རྩ་བ་ཁོ་རང་བཀའ་ནོར་བ། རྣམ་ཤེས་དོན་གཞན་ཆགས་པ་ཡིས། ནུས་མེད་དོན་གཞན་མི་འཛིན་ཕྱིར་ཞེས་པའི་འགྲེལ་པ་དེ་ག་རང་ནས། ཡུལ་གཅིག་ལ་གཏད་འོང་དུས་ཙམ་པ། ཡུལ་གཞན་འཛིན་ཡ་གི་རྣམ་ཤེས་སྐྱེ་ཡ་གི་ནི་དེ་མ་ཐག་རྐྱེན་གྱི་ནུས་པ་ཉམས་ནས་མེད་པ་ཞིག་པ་རེད། དེ་ཡིན་ཙང་། གཞན་འཛིན་ཡ་གི་རྣམ་ཤེས་སྐྱེ་ཡ་གི་ནུས་པ་ཡོད་མ་རེད་ཟེར་བ་རེད་པ། དེ་ཡང་དབང་ཤེས་དང་ཡིད་ཤེས་གཉིས་ཅིག་ཅར་སྐྱེ་ཡ་ཡོད་མ་རེད་ཟེར་ཡ་སྐད་ཆ་ཡོད་མ་རེད་པ། ཡིད་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་གཅིག་དེ་ད་ལྟ་གང་ཅི། གཉིས་དེ་གཅིག་སྐྱེ་ཡ་ལ། ག་རེ་ཟེར་ན་ཡུལ་གཅིག་ལ་གཏད་པའི་གནས་སྐབས་སུ་ཡོད་རེད་པ། ད་ཡུལ་གཅིག་ལ་གཏད་དུས་ཙམ་པ་ཡུལ་གཞན་འཛིན་ཡ་གི་རྣམ་ཤེས་ཀྱི་དེ་མ་ཐག་རྐྱེན་གྱི་ནུས་པ་ཉམས་མེད་པ་བྱས་ཚར་ཡིན་ན། ཨ་ནི་གཞན་དག་ཏུ་སྐྱེ་ཡ་དེ་འདྲ་ཡོང་གི་མ་རེད་པ། ད་གང་ཅི་སྐྱེ་ཐུབ་ཀྱི་མ་རེད་པ། བྱས་ཙང་། དེ་འདྲ་ཡིན་དུས་ཙམ་པ་དབུ་མ་སྐབས་ནས་འཇུག་པ་མྱོང་བ་ཅིག་ཅར་དུ་སྐྱེ་བ་ལྟ་བུ་མངོན་པ་ཡིན་ནོ་ཟེར་བརྗོད་པ། བྱས་ཙང་ང་ཚོའི་མཐོང་ཚུལ་ལ་ཨ་ནི་ད་ལྟ་གང་ཅི། འདི་བརྗོད་པ། ཅིག་ཅར་དུ་སྐྱེ་བ་ལྟ་བུ་ཅིག་མཐོང་བ་ཡིན་ན་ཡང་ཅིག་ཅར་དུ་སྐྱེ་གི་ཡོད་མ་རེད། ད་དེ་ཅིག་ཅར་དུ་སྐྱེ་བ་ལྟ་བུ་མངོན་པ་ཡིན་ཟེར་ཡ་དེ། ཨ་ནི། འཇུག་པ་མྱོང་བ་དང་ཅིག་ཅར་དུ་འཁྲུལ་པའི་རྒྱུ་རེད་ཟེར་ཡ་དེ་བཀག་པ་རེད་ཟེར་ཡ་དེ། འཇུག་པ་མྱོང་བ་ཅིག་ཅར་དུ་འཁྲུལ་རྒྱུ་དེ་རེད་བ། བཀག་པ་རེད་ཟེར་ཡ་དེ་ཤེས་བྱེད་ཀྱི་རྒྱུ་བཀག་པ་རེད་ཟེར་ན་བྱས་ཙང་དེ་འདྲ་བཤད་དེ་རེད་བ་ནང་བཞིན། ཤེས་བྱེད་ཀྱི་རྒྱུ་ཡིན་པ་བཀག་པ་རེད་མ་གཏོགས་སྐྱེད་བྱེད་ཀྱི་རྒྱུ་ཡིན་པ་བཀག་པ་མ་རེད། འཇུག་པ་མྱོང་བ་དང་ཅིག་ཅར་དུ་འཁྲུལ་པའི་རྒྱུ་དེ་རེད་གི་རེད་ཟེར། འཁྲུལ་རྒྱུ་ཆགས་ཀྱི་རེད་ཟེར། ཨ་ནི་འཇུག་པ་མྱོང་བ་དང་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་ཟེར་ཡ་དེ་བཀག་འདུག་བ་ཟེར་དུས་ཙམ་པ་བཀག་ཡ་དེ་འཁྲུལ་རྒྱུ་ཡིན་པ་བཀག་པ་མ་རེད། ཤེས་བྱེད་ཀྱི་རྒྱུ་ཡིན་པ་དེ་བཀག་པ་རེད། ག་རེ་རེད་ཟེར་ན་ལབ་ན། ཅིག་ཅར་དུ་སྐྱེ་བ་ལྟ་བུ་མངོན་པ་ཡིན་ཏེ་འཇུག་པ་མྱོང་བའི་ཕྱིར་ཟེར་ན་ཁྱབ་པ་ཡོད་མ་རེད། ཁྱབ་པ་མེད་ན་ག་རེ་ཡི་གེ་ས་ར་ར་ས་དང་ཅིག་ཅར་འབྱུང་བ་འཁྲུལ་པར་འགྱུར་ཟེར་གསུངས་རེད་པ། བྱས་ཙང་ཡི་གེ་ས་ར་ར་ས་ཟེར་ཡ་དེ་སྐྱོབ་པ་ལ་འོང་དུས་ཙམ་པ་རོ་སོགས་གཅིག་ཏུ་མི་གོ་བར་ཐལ་ལོ། རིགས་གཅིག་ཏུ་མི་གོ་བར་ཐལ་ལོ་ཟེར་ཐལ་བ་བཏང་རེད་པ། དེ་བྱས་འོང་དུས་བྱས་ཙང་དེ་འདི་རེད་དོ། བྱས་ཙང་དེ་ཡིན་དུས་རྣམ་ཤེས་རྫས་ཐ་དད་པ་གཉིས་ཨ་ནི་རྒྱུད་གཅིག་ལ་དུས་གཅིག་ཏུ་མངོན་དུ་གྱུར་བ་མེད་ཟེར་ན་ལབ་པ་ཡིན་ན། ཨ་ནི་ད་གིན་ཡ་གི་ག་རེ་རེད་ཟེར་ན་ན་ཅིག་ཅར་དུ་སྐྱེ་བ། ཨ་ནི་རྣམ་ཤེས་ཐ་དད་པ་ཅིག་ཅར་དུ་སྐྱེ་བ། རྣམ་ཤེས་ཐ་དད་པ་ཅིག་ཅར་དུ་སྐྱེ་བ་བཀག་པ་མེད་ཟེར་ཡོད་རེད་པ། ཕྱི་ཡང་རྣམ་ཤེས་ཐ་དད་པ་སྐྱེ་ཡ་ཡོད་རེད་ཟེར། དབང་ཤེས་དང་ཡིད་ཤེས་ཅིག་ཅར་དུ་སྐྱེ་ཡ་ཡོད་རེད་པ་ཟེར། ཡིད་ཀྱི་རྣམ་པར་ཤེས་པ་རྫས་ཐ་དད་པ་ཅིག་ཅར་དུ་སྐྱེ་ཡ་མེད་ཟེར། ད་འོ་ན་རྟོག་པ་གཉིས་ཅིག་ཅར་དུ་སྐྱེ་ཡ་ཡོད་རེད་པས་ཟེར་ན་དེ་ཡང་མེད་ཟེར་ན་ལབ་པ་ཡིན་ན། ད་གིན་དགོངས་པ་རབ་གསལ་དངོས་ཟིན་ནང་བཞིན་བྱས་ནས། དེ་མེད་དེ་ག་རེ་རེད་ཟེར་ན་རྟོག་པ་གཉིས་ཅིག་ཅར་དུ་སྐྱེ་བ་ཡིན་ན། རྟོག་པ་རྫས་ཐ་དད་པ་ཅིག་ཅར་དུ་སྐྱེ་བ་ཡིན་ན། དེ་མ་ཐག་རྐྱེན་གྱི་དགོས་རེད་པ། དེ་མ་ཐག་རྐྱེན་གཅིག་གིས་དེ་མ་ཐག་རྐྱེན་སྐྱེ་ཡ་གི་གཞན་དག་སྐྱེ་ཡ་གི་ཨ་ནི་ནུས་པ་ཉམས་མེད་པ་བྱེད་ཀྱི་མི་འདུག་བ། དེ་མི་བྱེད་པ་ཡིན་ན་བྱས་ཙང་རྩ་བ་དེ་དང་འགལ་འགྲོ་གི་འདུག་བ། རྩ་བ་ག་རེ་རེད་ཟེར་ན་རྣམ་ཤེས་ནུས་པ་ངེས་པའི་ཕྱིར། གཅིག་ནས་གཅིག་གི་རྒྱུན་ཡིན་ཏེ། རྣམ་ཤེས་དོན་གཞན་ཆགས་པ་ཡིས། ནུས་མེད་དོན་གཞན་མི་འཛིན་ཕྱིར་ཟེར། འོ་བྱས་ཙང་དེ་གསུངས་འདུག་བ། དེ་གི་འགྲེལ་པ་ཁོ་རང་ནས་ད་ག་རེད། ཡུལ་གཅིག་ལ་གཏད་པ་དེ་ཡི་ཚེ། གཞན་འཛིན་པའི་རྣམ་ཤེས་གཅིག་གིས་དེ་མ་ཐག་རྐྱེན་གྱི་ནུས་པ་ཉམས་ནས་མེད་པ་བྱེད་པའི་ཉམས་ནས་མེད་པ་བྱེད་པའི་ཕྱིར་ཟེར། འོ་འདུག་གསུངས་འདུག་བ། རེད། རྒན་གསུངས་དང་། ནི་དེ་དེ་ལ་ཡི་དེ་དུ་མི་ཡི་ཨ་ནི་ཁ་ཟེར། བུད་ཤིང་གི་འགྱུར་བ་རྟོགས་པའི་རྗེས་དཔག་གཅིག་དང་། བུད་ཤིང་གི་འགྱུར་བ་སྐྱེ་བའི་ནུས་པ་རྟོགས་པའི་རྗེས་དཔག་གཅིག་གི། རྗེས་དཔག་གཉིས་ཨ་ནི་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་སྐྱེ་གི་རེད་གསུང་དགོས་རེད་པ་ད། དུས་མཉམ་དུ་སྐྱེ་གི་རེད་གསུངས་ཡོད་མ་རེད། ཨོ་ད་དེ་གཉིས་སྔ་ཕྱི་རིམ་གྱིས་ཤེས་པར་བྱ། གསུངས་ཡོད་མ་རེད་ཟེར། དེ་གསུངས་མེད་པ། དཔེར་ན་ད་ལྟ་ཁ་ནས་གསུངས་རེད་པ། དེ་ནི་སེམས་ཡང་སེམས་ཡང་སེམས་ཡང་། དེ་མ་ཁ་ནས་བུ་རམ་གོང་བུའི་སྟེང་ན་ཆོས་ཅན་ཟེར། ཁ་ནས་བུ་རམ་གོང་བུའི་སྟེང་ན་ཆོས་ཅན། བུ་རམ་སྔ་མའི་བུམ་གཟུགས་ད་ལྟ་བ་སྐྱེ་བའི་ནུས་པ་ཡོད་དེ། བུ་རམ་ད་ལྟ་བ་ཡོད་པའི་རྟགས་དེ་ལ་བརྟེན་ནས་རྟགས་ཅན་བྱས་པ་གཉིས་གཅིག་རེད་ཟེར། གཅིག་དུས་ཙམ་པ་བུམ་གཟུགས་ད་ལྟ་བ་རྟོགས་པའི་རྗེས་དཔག་དེ་སྔོན་ལ་བྱེད་ཀྱི་ཡོད་རེད། ཁ་ནས་བུ་རམ་གོང་བུའི་བུ་རམ་སྔ་མའི་བུམ་གཟུགས་ད་ལྟ་བ་སྐྱེ་བའི་ནུས་པ་ཡོད་པ་རྟོགས་པའི་རྗེས་དཔག་དེ་རྗེས་སུ་བྱེད་ཀྱི་ཡོད་རེད། དེ་མ་གཏོགས་གཉིས་ཀ་དུས་མཉམ་དུ་སྐྱེ་ཟེར་ཡ་ཡོད་མ་རེད།